གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རླུང་འཕྲིན་ཁང་Voice of America་བོད་སྐད་སྡེ་ཚན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཞིག་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུ་ལ། རྒྱ་ནག་གཞུང་གི་བྱེད་སྟངས་ལ་ཕྲན་བུ་འགྱུར་ལྡོག་ཞིག་མངོན་གསལ་ཡོད་པ་ཞིག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིར་བཀའ་གནང་བ་དང་། དེ་རིང་བོད་ཀྱི་གསོ་བ་རིག་པའི་སྐོར་ལ་རྒྱ་ནག་གཞུང་གིས་པེ་ཅིང་དུ་རྒྱལ་སྤྱིའི་ཚོགས་འདུ་སྐོང་ཚོགས་བྱས་པ་དེ་ལ། རྒྱ་གར་རང་དབང་ལུང་པར་ཡོད་པའི་བོད་ཀྱི་སྨན་རྩིས་ཁང་གིས་དགེ་སྐྱོན་བཏོན་ནས་དགག་པ་བསྐྱོན་པའི་སྐོར། རྒྱ་ནག་གཞུང་གིས་ནང་པའི་མཐུན་ཚོགས་བཟོས་ནས་དེའི་ཚོགས་གཙོར་བསྐོས་པའི་མཁན་པོ་ཞུའེ་ཁྲང་གིས་ཚངས་སྤྱོད་ཀྱི་སྡོམ་པ་བརྒལ་ནས་བཙུན་མ་སོགས་ལ་ཐུབ་ཚོད་བཏང་པའི་ཉེས་ཁག་བྱུང་བ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་གྱི་ཕྱོགས་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་དམར་ཤོག་ཚོགས་པས་བོད་བཙན་འཛུལ་བྱས་པ་ནས་བཟུང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནག་གཞུང་གིས་འཆར་ཅན་མཚན་སྨད་ཞུ་སྲོལ་ཡོད་པ་དེ་ལ། ཉེ་ལམ་འགྱུར་ལྡོག་མངོན་གསལ་ཡོད་པ་དེ། གཟའ་འཁོར་འདིར་ཟླ་བ་8པའི་ཚེས་པ་1གི་ཉིན་༸གོང་ས་མཆོག་གིས་ལ་དྭགས་སུ་བོད་མི་རྣམས་ལ་བོད་ཀྱི་སྔ་རྗེས་ཀྱི་གནས་ལུགས་དང་གནས་ཚུལ་ཞིབ་ཅིང་ཕྲ་བ་ངོ་སྤྲོད་གནང་ཞིང་། དབུ་མའི་ལམ་གྱི་ཐབས་ལམ་དེས་བོད་མི་མང་ཚོ་ལ་སྡུག་པོ་མི་ཡོང་བ་ཞིག་དང་། བོད་མི་མང་ཚོ་ལ་ཁེ་བཟང་ཡོད་པ་ཞིག་གཟིགས་པ་བཀའ་སློབ་གནང་པའི་སྐབས་སུ་གསུངས་འདུག། རེས་གཟའ་ལྷག་པའི་སྔ་དྲོར་ལ་དྭགས་ལྕོག་ལམ་གསར་རུ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ཕེབས་ལམ་གྱི་གཡས་གཡོན་གཉིས་སུ་བོད་འབངས་སེར་སྐྱ་ཕོ་མོ་རྒན་གཞོན་མང་པོས་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་བདུག་སྤོས་སོགས་འཁྱེར་ཞིང་། བྱིས་པ་ཕོ་མོ་དང་རྒན་པ་ཁག་ཅིག་གིས་དགའ་བའི་གླུ་གར་འཁྲབ། རྟེན་འབྲེལ་གྱི་གྲོ་སོ་ཕྱེ་མར་ཕུལ་ཞིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་པའི་བཙན་བྱོལ་སློབ་གྲྭ་དེ་རུ་གདན་འདྲེན་ཞུས་འདུག། ཕེབས་ལམ་དུ་༸གོང་ས་མཆོག་གིས་ནད་པ་དང་རྒན་པ་གཙོ་བོར་གྱུར་བའི་མི་མང་རྣམས་ལ་མཇལ་ཁ་གནང་ཞིང་། སློབ་གྲྭའི་ཐང་ཆེན་དུ་བོད་མི་མང་རྒྱ་ཆེ་འདུ་འཛོམས་ཡོད་པ་དེ་ལ་ཐུགས་བརྩེའི་བཀའ་སློབ་གནང་དུས་བོད་མི་རིགས་ཀྱི་སྐོར་ངོ་སྤྲོད་ཡང་བསྐྱར་གནང་འདུག། ང་ཚོ་ཨ་ནི་བོད་པ་གཞིས་ཆགས་ཚོའི་ས་དེ་ཅིག་ཡོང་བྱས། ད་ག་ང་ཚོ་བོད་ཁྱིམ་གྱི་སློབ་གྲྭ་བྱས་ཡོད་རེད། ད་དེ་རིང་ངས་དེ་སྐད་ཆ་བཤད་ཡ་དེ། བོད་གངས་ཅན་པ་ཞིག་ཡིན་པའི་ངོས་ནས་སྐད་བཤད་ཀྱི་ཡོད། བོད་ཀྱི་ས་བབ་ཀྱི་ཆགས་སྟངས་དེ་འཛམ་གླིང་གི་ཡང་རྩེར་ཡོད་པ་དང་། དེ་རུ་མི་ལོ་35000སྔོན་ནས་མི་ཡོད་པ་ཞིག་ཚན་རིག་པར་རྟོག་ཞིབ་ཡོད་པ་དང་། ང་ཚོའི་མི་རིགས་འདི་ནི་རང་གི་སྐད་དང་ཡི་གེ། བོད་ཡིག་དང་བོད་སྐད་རང་རྐྱ་འཕེར་བ་མ་ཚད། བླ་ན་མེད་པའི་བྱང་ཆུབ་སེམས་དཔའི་ཆོས་དེ་ཡང་དཔལ་ནཱ་ལེནྡྲའི་སངས་རྒྱས་ཀྱི་ཆོས་དྲི་མ་མེད་པ་འཛིན་སྐྱོང་སྤེལ་གསུམ་ཞུ་མཁན་གྱི་གཞུང་དང་མི་རིགས་ཤིག་བྱུང་བ་སོགས། ཞང་ཞུང་དང་བོད་ཀྱི་རྒྱལ་རབས་དུས་རབས་འདིའི་བར་ཞིག་ངོ་སྤྲོད་གནང་ཞིང་། རྒྱ་མིའི་ཡིག་ཆའི་ནང་ལ་བོད་རྒྱ་ནག་གི་མངའ་འོག་ཡིན་པ་འཁོད་པ་ཞིག་མེད་ཀྱང་། དུས་རབས་འདིར་རྒྱ་ནག་དམར་ཤོག་ཚོགས་པས་བོད་ཀྱི་ས་ཆ་བཙན་འཛུལ་བྱས་ཤིང་། བོད་མི་རིགས་འདི་རྩ་མེད་བཟོ་ཐབས་བྱས་ཀྱང་དེ་ལྟར་བྱུང་མེད་པ་བཀའ་གནང་ཞིང་། གུང་ཁྲན་ཏང་མི་ཀླད་པ་སྦུ་སུབ་དོག་པོ་དེ་ཚོའི་གྲས་ཀྱིས་འཇམ་རྩུབ། ཨེ་ནི་ཀླད་པ་བཀྲུ་ཡག་གི་brainwash་ཞེ་པོ་ཅིག་ཐབས་ཤེས་བྱས་པ་རེད། ཡང་དཔལ་འབྱོར་གྱི་ཐོག་ནས་རོགས་བྱས་དེ་འདྲ་བྱས་ཡོད་རེད་དེ། འདས་པའི་ལོ་70ནང་ལ་ཁོ་རང་ཚོས་བོད་མི་རིགས་ཀྱི་རྣམ་པར་ཕར་བསུབ་ཡག་ཅིག་གི་བསམ་བློ་བཏང་པ་དེ་གིས་100%ཕམ་ཉེས་ལ་ཕྱིན་པ་མ་གཏོགས་ཕན་ཐོགས་ཁྱོན་ནས་བྱུང་ཡོད་མ་རེད། ས་དེ་འདྲ་ཡིན་དུས་འདི་བོད་རྒྱ་ཆེའི་མི་མང་མི་ས་ཡ་6ལྷག་ཙམ་བྱེད་བསྡད་པ་འདི་ཡིས་འདི་གི་སྙིང་སྟོབས་ཀྱིས་ཟིན་པ་རེད། ལས་སླ་པོ་མི་འདུག་ག། ད་ལྟའི་བོད་ཀྱི་གནས་སྟངས་ཀྱི་ཐད་བཀའ་གནང་བར། ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད། ང་ཚོ་བསམ་བློ་རྒྱ་ཆེན་པོ་གཏང་གི་ཡོད་རེད་ད། སྤྱི་ལོ་1974ལོ་ལ་ང་ཚོ་ཐག་བཅད་པ་ཡིན། ང་ཚོ་རང་བཙན་རྩོད་ཀྱི་མེད་ད། དེ་ང་ཚོས་ད་ག་ཐག་བཅད་པ་མ་རེད། པཎ་ཌིཏ་ནེ་རུ་མཉམ་དུ་ལ་གོ་བསྡུར་སྔ་རྗེས་མང་པོ་བྱུང་། 56ནས་བཟུང་བ་ཅིག་གིས་ནེ་རུ་མཉམ་དུ་ལ་གོ་བསྡུར་ཞེ་དྲག་བྱས་པ་རེད། དེ་བཞིན་དུ་རྒྱ་གར་མཁས་དབང་དེ་འདྲ་ལ་གོ་བསྡུར་བྱས་ཡོད་རེད། སྐབས་གཅིག་ལ་ང་ནེ་རུས་ང་དེ་གསུང་གི། བོད་རང་བཙན་ཡོང་ཡག་གི་དོན་དག་ལ་ཨ་མི་རི་ཀས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད་ཟེར་ང་དེ་འདྲ་གསུངས་མྱོང་། བདེན་པ་རེད་བ་དེ། སྔ་ཕྱི་མ་གཏོགས་རྒྱ་ནག་རང་ལ་ད་འབྲེལ་བ་བྱེད་དགོས་རེད་ཟེར་ནས་ནེ་རུས་དེ་གསུངས་མྱོང་། དེ་བདེན་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་59དང་ཨ་ནི་60ག་ཚོད་ནས་རེ་གཉིས་ནས་རེ་གསུམ་གཅིག་བྱས་ནས་འཛམ་གླིང་རྒྱལ་ཚོགས་ལ་ཐེངས་མ་གསུམ་ཞུས་ཡོད་རེད། ད་མཐའ་མ་ད་ང་ཚོ་རྒྱ་ནག་རང་ལ་སྔ་ཕྱི་མ་གཏོགས་ད་རྒྱ་ནག་རང་ལ་སྐད་བཤད་ན་ད་དེ་རང་མ་གཏོགས་ཐབས་ལམ་མི་འདུག་ག་འདུག་ཟེར་ནས་ད་ང་ཚོ་དབུ་མའི་ལམ་ཟེར་ཡ་དེ་གཏན་འཁེལ་བ་རེད། དེ་གཏན་འཁེལ་ནས་རྒྱ་ནག་བོད་ནང་ལོགས་ལ་ཕར་ལྟ་སྐོར་ཐེངས་མ་ཁ་ཤས་ཤིག་འགྲོ་ཐུབ་པ་བྱུང་བ་རེད། དེ་ནས་བོད་ནས་ཚུར་ གཉེན་འཕྲད་ཡོང་ཡག་དང་དེ་ནས་ཕར་གཉེན་འཕྲད་འགྲོ་ཡག་བྱས་ནས་ང་ཚོ་གཞིས་བྱེས་ཀྱི་འབྲེལ་བ་དེ་ཨེ་ནི་གཞི་ནས་ཅིག་འགོ་ཞིག་ཚུགས། དེ་འདྲའི་བྱུང་བ་རེད། དེ་གིས་གཞིས་ལུས་རྒྱ་ཆེ་མི་མང་གི་བསམ་བློའི་ནང་ལ་ང་ཚོ་བཙན་བྱོལ་ལ་ཡོད་བསྡད་པ་དེ་ཡིས་དེ་ཅིག་རང་མགོ་གང་ཐོན་བྱས་ནས་མེད་པ། བོད་སྤྱི་པའི་དོན་དག་གི་པའི་སེམས་ཤུགས་དང་ལྷག་བསམ་མ་དོར་བ་ཞིག་ཡོད་པ་དེ་གཅིག་ཤེས། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེ་ཡིས་དེ་གིས་གཞིས་ལུས་རྒྱ་ཆེ་མི་མང་གི་སྙིང་སྟོབས་ག་འདྲ་ཞིག་ཡོད་པ་དེ་དེ་ང་ཚོས་ཅིག་ཤེས། ཕན་ཐོགས་ཤ་ཆུང་པོ་རེད། ཨེ་ནི་སློབ་ཕྲུག་གི་མང་པོ་ཞིག་ཡོང་ཐུབ་ཡོད་རེད། གདན་ས་ཁག་གི་སློབ་གཉེར་ལ་རྒྱག་མཁན་དེ་འདྲའི་སློབ་ཕྲུག་མང་པོ་ཞིག་སླེབས་ཐུབ་ཡོད་རེད། འདུག་ཟེར་ནས་ཕན་ཐོགས་ཤ་བྱུང་ཡོད་རེད། གཞན་དག་ད་ལྟ་ང་ཚོའི་ངོས་ནས་ཁ་བྲལ་བཤད་ཀྱི་ཡོད་མ་རེད། རང་བཙན་རྩོད་ཀྱི་ཡོད་མ་རེད། བར་སྐབས་ལོ་12ཀྱི་ནང་ལོགས་ལ་ད་ཏཱ་ལའི་བླ་མ་ཁ་བྲལ་རེད་ཅིག་རྦད་དེ་བཤད་མཁན་དེ་བཤད་ཡ་དེ་ཉུང་རུ་ཕྱིན་ཤག་གཞན་ང་བས་ནག་ཕྱོགས་ཆ་བཙུགས་ཡོད་རེད། འཛམ་བུ་གླིང་འདི་སྒང་གི་བོད་ཀྱི་གནས་ཚུལ་ཤེས་མཁན་ཚོས་ཏཱ་ལའི་བླ་མས་རང་བཙན་རྩོད་ཀྱི་མེད་པ་དེ་ཤེས་ཀྱི་ཡོད་རེད། རེད་དེ། དེ་རྒྱ་ནག་གཞུང་གི་ཐུང་ཀྲིན་པུའུ་དང་ཨེ་ནི་དེ་ཚོ་འབྲེལ་ཡོད་ཁ་ཤས་ཀྱིས་མུ་མཐུད་ནས་དེ་བཤད་དགོས་ཡ་དེ་ཁོང་ཚོ་ང་ཚོས་རང་བཙན་རྩོད་ན་ཁོང་ཚོ་རྡུང་རྡེག་གཏོང་ཡག་ལ་ཡ་ལག་པ་འཆང་བསྡད་པ་ཡོད་རེད་བ། རང་བཙན་རྩོད་ཀྱི་ཡོད་མ་རེད་ལབ་ན་རྡུང་རྡེག་གཏོང་ཡག་དེ་རྒྱུ་མཚན་མེད་པ་ཆགས་ཀྱི་འདུག་བ། བོད་རང་གི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཡག་ཟེར་དེ་རྩ་ཁྲིམས་རང་ནང་ལོགས་རྒྱ་མིའི་རྩ་ཁྲིམས་རང་ནང་ལོགས་ལ་ཡ་ཁོ་གསལ་བསྡད་ཡོད་རེད་བ། ད་རེས་ཁ་སང་རྒྱ་ནག་དང་ལོ་40གོང་གི་རྒྱ་ནག་རྒྱལ་ཁབ་དང་གཅིག་རེད། གུང་ཁྲན་ཏང་གཅིག་རེད། རེད་དེ་འགྱུར་བ་ཞེ་དྲག་ཕྱིན་ཚར་རེད། ཟེར་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཀྱི་ད་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་གོ་ད་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡ་ཡིན་པ་ཕལ་ཆེར་ཚོད་ཐིག་ཡ་རུ་ཞིག་འདུག་ཅེས་གསུངས། ལ་དྭགས་ཀྱི་ཁ་ཆེ་ཚོས་གཟའ་འཁོར་འདིར་༸གོང་ས་མཆོག་ལ་ཕྱག་འཚལ་ཁང་དུ་གདན་འདྲེན་ཞུས་ཏེ་གསོལ་ཚིགས་ཕུལ་བ་དང་བཀའ་སློབ་ཞུས་པ། དེ་བཞིན་སྨན་ཞབས་ཁག་ཅིག་གིས་མཇལ་ཁ་བཀའ་སློབ་ཞུ་དུས་འཛུམ་མདངས་གཅིག་པུའི་ཕན་ཡོན་ཅི་ཆེའི་སྐོར་ལ་ལམ་སྟོན་གནང་འདུག་དེ་རིང་རེས་གཟའ་པ་སངས་ཀྱི་ཉིན་ལ་དྭགས་ཀྱི་ནང་པའི་ཆོས་ཚོགས་དང་དགོན་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲ་སྒྲིག་གཟབ་རྒྱས་ཀྱི་ངང་གསོལ་སྟོན་ཞིག་ཕུལ་འདུག་ད་དེ་ནས་དེ་རིང་པེ་ཅིང་དུ་རྒྱ་ནག་གཞུང་གིས་བོད་ཀྱི་གསོ་བ་རིག་པའི་སྐོར་ལ་རྒྱལ་སྤྱིའི་ཚོགས་འདུ་ཞིག་འགོ་བཙུགས་པ་དེ་ནི། བོད་རིགས་བེད་སྤྱོད་བཏང་ནས་རྒྱ་ནག་གཞུང་གིས་བོད་སྨན་གྱི་ཐོག་ལ་མངོན་གསལ་མེད་པར་འཆར་གཞི་ཡོད་པ་དང་། རྒྱ་ནག་གི་དམག་དཔོན་ཟུར་པ་དེ་འདྲ་བོད་སྨན་གྱི་འགན་འཛིན་རིགས་ལ་བསྐོས་ཡོད་པ་སོགས་ཐེར་འདོན་གནང་ནས། རྒྱ་གར་རང་དབང་ལུང་པའི་ནང་དུ་ཡོད་པའི་བོད་ཀྱི་སྨན་རྩིས་ཁང་གིས་དགག་པ་བསྐྱོན་གནང་གི་འདུག་ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཛམ་གླིང་ཀྲུང་མཐུན་བོད་གསོ་ཆེད་ལས་ལྷན་ཚོགས་ཀྱི་རིག་གཞུང་ལོ་ཚོགས་སྐབས་བཞི་པ་དང་། ཕྱི་ལོ་2018ལོའི་པེ་ཅིང་བོད་ཀྱི་གསོ་བ་རིག་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞེས་པ་འགོ་འཛུགས་གནང་བཞིན་ཡོད་པའི་དུས་སྐབས་དང་བསྟུན། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་ནས་ཚོགས་འདུ་དེའི་རྒྱབ་དོན་ལ་ཐུགས་དོགས་དང་འབྲེལ་ཐུགས་ཕམ་གནང་བཞིན་འདུག་འདིའི་སྐོར་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་ཀྱིས་གསུངས་དོན། འཛམ་གླིང་ཀྲུང་མཐུན་བོད་གསོ་ཆེད་ལས་ལྷན་ཚོགས་ཞེས་པ་མདུན་དུ་བོད་རིགས་ཁ་ཤས་བཏོན་ནས་རྒྱབ་ཏུ་རྒྱ་དམར་གཞུང་ནས་ཕུགས་བསམ་ངན་པ་བཅངས་ཏེ་འབད་རྩོལ་བྱེད་སྟངས་འདི་ལྟ་བུ་ལ་དགག་པ་ཡོད་ལ། ད་དུང་འབྱུང་འགྱུར་གོ་སྐབས་ནམ་བྱུང་ལ་ཡིག་ཆ་འདི་ལྟ་བུ་འགྲེམས་སྤེལ་ཞུ་རྒྱུ་ཡིན། བོད་ཀྱི་སྨན་རྩིས་མཐོ་སློབ་ཚོགས་ཁང་དུ་སྨན་རྩིས་ཁང་གི་ལས་བྱེད་ཡོངས་དང་གསར་འགོད་པ་བཅས་པ་ཚང་འཛོམས་སར། སྐུ་ཉིད་ནས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དེ་བདག་དབང་ཡོངས་རྫོགས་བོད་མིར་མ་གཏོགས་རྒྱ་དཀར་ནག་གཉིས་ཀ་ལ་མེད་པའི་ལོ་རྒྱུས་རྣམས་རིམ་བཞིན་ངོ་སྤྲོད་དང་འབྲེལ། བོད་ཀྱི་གསོ་བ་རིག་པར་རྒྱལ་སྤྱིའི་ནང་དགའ་མོས་བྱེད་མཁན་མང་ནས་མང་དུ་འགྲོ་བའི་དུས་འདིར། དམིགས་བསལ་གཞིས་བྱེས་གཉིས་ཀྱི་བོད་ལུགས་སྨན་པ་རྣམས་ནས་རིག་གཞུང་འདི་ཉིད་སྲུང་སྐྱོབ་དང་ཚད་ངན་མི་ཡོང་བ་ཚང་མས་ཡིད་གཟབ་གནང་དགོས་འདུག་བོད་དུ་ཡོད་པའི་སྨན་པ་རྣམས་གཞན་དབང་སྟབས་བསྟུན་བྱེད་དགོས་ཀྱི་ཡོད་པ་ང་ཚོས་གསལ་པོ་ཤེས་རྟོགས་ཡོད། འོན་ཀྱང་། གང་ཐུབ་འབད་བརྩོན་གནང་རོགས་ཞུ་རྒྱུ་ཡིན། ཡང་ཚེ་རིང་བཀྲ་ཤིས་ལགས་ཀྱིས་སྤྱིར་བཏང་གཞིས་བྱེས་གཉིས་ཀྱི་བོད་པའི་གསོ་བ་རིག་པའི་སྨན་པ་རྣམས་སྡིངས་ཆ་གཅིག་གི་སྟེང་དུ་བགྲོ་གླེང་གནང་རྒྱུ་གལ་ཆེ་གཟིགས་ནས་ད་བར་ཚོགས་ཆེན་དག་ལ་ལྷན་ཞུགས་ཡོང་རྒྱུར་འབད་བརྩོན་གནང་བ་རྣམས་གསུངས་པ་དང་ཆབས་ཅིག་འདི་རྡ་རམ་ས་ལ་སྨན་རྩིས་ཁང་ནས་སྐད་མ་བཏང་ནས་འགྲིག་མིན་པའི་གཞན་དག་ད་ཨེམ་ཆི་མང་པོ་ཡོད་རེད། སྐད་བཏང་དགོས་རེད་བ། ལྷག་པར་ལེགས་དེ་འདྲ་ཁོང་ཚོ་གཅིག་གཉིས་ཡོད་རེད། ད་ད་ལྟ་ཕ་གིར་ཡོད་མ་རེད། ད་ལན་འདི་ལྟ་བུའི་སྐྱོན་བརྗོད་ཞུ་རྒྱུ་དེ་གཞིས་བྱེས་གཉིས་ཀྱི་སྨན་པ་སྡིངས་ཆ་གཅིག་གི་ཐོག་མཉམ་དུ་གནས་རྒྱུར་འགོག་རྐྱེན་ཆགས་སྲིད་ཀྱི་མ་རེད་དམ་ཞེས་བཀའ་འདྲི་ཞིག་ཞུ་སྐབས། ང་རང་ཚོའི་ལས་ཀ་ད་ལྟ་བར་དུ་ཡག་པོ་བྱུང་རེད། གང་ལྟར་དེ་སྤུས་དག་པོ་ཅིག་ད་ལྟ་བྱས་པ་དེ་པ་ཆེ་རུ་མ་དང་སྤུས་དག་པོ་ཅིག་བྱས་ནས་གཞིས་བྱེས་མཉམ་འཛོམས་སྐབས་ལ་རྒྱབ་མ་རྒྱལ་བ་ཕར་སླེབས་ཐུབ་ཡ་དེ་གལ་ཆེན་པོ་གང་ལྟར་ཞེ་པོ་ཅིག་རེད། དེ་སྡིངས་ཆ་ཁེ་ཐོར་གི་ཡོད་མ་རེད་བསམ་འདུག་སྡིངས་ཆ་ཡོད་པ་ཅིག་ སྨན་རྩིས་ཁང་ནས་གཏོར་བཤིག་གནང་བཏང་པ་དེ་འདྲའི་ཁོག་དེ་གས་མ་རེད་ཅེས་ཞུ་ཡ་ཡིན། ཚོགས་འདུ་དེ་དྲ་རྒྱའི་ཐོག་སྤེལ་བའི་ལས་རིམ་གཞིར་བཟུང་བྱས་ན། ཉིན་གྲངས་གསུམ་གྱི་ཚོགས་འདུ་དེའི་ནང་བཙན་བྱོལ་དུ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཉམས་ལེན་གནང་མཁན་གྱི་སྨན་པའི་མཚན་གཞུང་མཇལ་རྒྱུ་མེད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་དམར་ཤོག་ཚོགས་པས་ནང་པའི་མཐུན་ཚོགས་བཟོས་ཡོད་པ་དེའི་ཚོགས་གཙོར་བསྐོས་པ་མཁན་པོ་ཞུའེ་ཁྲང་གིས་ཚངས་སྤྱོད་ཀྱི་ཚུལ་ཁྲིམས་དང་སྡོམ་པ་འགལ་ཏེ། བཙུན་མར་ཐུབ་ཚོད་བཏང་པའི་ཉེས་འཛུགས་བྱུང་ཞིང་། རྒྱ་ནག་གིས་ཞིབ་དཔྱོད་བྱ་རྒྱུ་བརྗོད་འདུག་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་དང་པེ་ཅིང་ནང་བསྟན་སློབ་གླིང་གི་སློབ་གཙོ། པེ་ཅིང་ལུང་ཆེན་དགོན་པའི་དགོན་བདག་བླ་མ་ཞུའེ་ཁྲེང་ཞེས་པ་འདིས་རྗེས་འཇུག་སློབ་མ་ཚོ་ལ་ཆགས་སྲེད་དང་འཁྲིག་སྤྱོད་ཀྱི་སུན་གཙེར་བྱས་པ་དགོན་པ་དེའི་གྲྭ་བ་གཉིས་ཀྱིས་ཞུ་གཏུག་བྱས་ཤིང་། ད་ལྟ་རྒྱ་ནག་ཆོས་ལུགས་ལས་དོན་ལྷན་ཁང་གིས་བརྟག་ཞིབ་བྱེད་བཞིན་པར་བརྗོད་འདུག་ཟླ་8པའི་ཚེས་1ཉིན་ལ་པེ་ཅིང་ལུང་ཆེན་དགོན་པའི་འདུལ་ཁྲིམས་འགན་སྲུང་བ་གྲྭ་བ་ཏུའུ་ཆིན་ཤིང་དང་། སྔོན་མ་ལུང་ཆེན་དགོན་པའི་གྲྭ་བ་དང་ད་ལྟ་དགོན་པ་གཞན་ཞིག་གི་ཁྲི་བ་ལིའུ་ཤིན་ཅ་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་ཞུའེ་ཁྲེང་གིས། རྗེས་འཇུག་སློབ་གཉེར་བ་བུ་མོ་ཚོ་ལ་ཆགས་སྲེད་ཀྱི་དགོས་འདུན་འདོན་པའི་འཕྲིན་ཐུང་བསྐུར་བ་དང་། སློབ་མའི་བསམ་བློ་ལ་ཚོད་འཛིན་བྱེད་པ། གསང་སྔགས་ཉམས་ལེན་གྱི་དགོས་འདུན་བཏོན་པ་བཅས་ཀྱིས་རྗེས་འཇུག་སློབ་མ་ཚོའི་ལུས་སེམས་གཉིས་ལ་དཀའ་ངལ་བཟོས་པའི་འགྲེལ་བརྗོད་ཤོག་གྲངས་95ཅན་ཞིག་བྲིས་ཡོད་པ་དེ་རྒྱ་ནག་གི་དྲ་ལམ་དུ་དར་ཁྱབ་ཆེན་པོ་ཆགས་ཤིང་། ཞུ་གཏུག་འབྲི་མཁན་གྲྭ་བ་དེ་གཉིས་ནི་རྒྱ་ནག་གི་ཤིན་ཧྭ་སློབ་གྲྭ་ཆེན་མོ་ནས་འབུམ་རམས་པའི་མཚན་གནས་བཞེས་པའི་རྗེས་སུ་ཆོས་སྒོར་ཞུགས་པའི་གྲྭ་བ་གཉིས་ཡིན་པ་རེད་འདུག་གནས་ཚུལ་དེ་ཕྱིར་བསྒྲགས་བྱུང་སྟེ་ཉིན་གཅིག་གི་རྗེས་ཏེ་ཁ་སང་ཚེས་2གི་ཉིན་ལ་རྒྱ་ནག་དབུས་གཞུང་གི་རྒྱལ་ཁབ་ཆོས་ལུགས་ལས་དོན་ལྷན་ཁང་ཞེས་པའི་དྲ་ངོས་སུ། ཞུ་གཏུག་པ་གཉིས་ཀྱིས་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་ཡི་འདོད་སེལ་བསྟན་ནས་སུན་གཙེར་བྱས་པའི་ཞུ་གཏུག་ཡི་གེ་འབྱོར་བྱུང་བ་དེ་ལྟར་དུ། ལྷན་ཁང་འདིས་ཆེས་མཐོའི་གནད་དོན་གལ་ཆེན་པོ་ལ་བརྩིས་ཏེ་ཞིབ་འཇུག་བྱེད་བཞིན་པའི་སྒང་ཡིན་ཞེས་ཡིག་འབྲུ་ཉུང་ཉུང་གི་གསལ་བསྒྲགས་ཤིག་སྤེལ་འདུག་དེ་བཞིན་ཡང་ལུང་ཆེན་དགོན་པའི་ངོས་ནས་ཀྱང་གྲྭ་བ་དེ་གཉིས་ཀྱི་ཞུ་གཏུག་ཡི་གེའི་ནང་དོན་རྫུན་སྒྲིག་བྱས་པ་དང་། སྒྲིག་འཛུགས་ཡོད་པ་དང་དམིགས་ཡུལ་ཡོད་པ། རྒྱབ་ལྗོངས་རྙོག་འཛིང་ལྡན་པ་བཅས་ཀྱིས་དགོན་པ་དང་དགོན་པའི་བླ་མ་གཉིས་ཀྱི་མཚན་གནས་ལ་ནག་ཐིག་ཕབ་པ་བཅས་ལས་འབྲེལ་ཡོད་ཁྲིམས་དོན་ལས་ཁུངས་ཀྱིས་གྱོད་དོན་བརྟག་ཞིབ་བྱ་དགོས་ཞེས་ཚེས་2གི་ཉིན་ལ་གསལ་བསྒྲགས་སྤེལ་འདུག་ཚེས་1ཉིན་ཏེ་གཟའ་ལྷག་པའི་ཉིན་ལ་རྒྱ་ནག་གི་ཝེ་པོ་དྲ་ཚིགས་ངོས་སུ་མི་རྣམས་ཀྱིས་གནད་དོན་འདིའི་སྐོར་ལ་གླེང་སློང་དང་འགྲེམས་སྤེལ་ཚ་ཚ་འུར་འུར་ཅིག་བྱས་ན་ཡང་། ཆུ་ཚོད་2ལས་མ་འགོར་བར་ཤོག་གྲངས་95ཅན་གྱི་ཞུ་གཏུག་ཡི་གེ་དེ་རྒྱ་ནག་གི་དྲ་ལམ་ཁག་ནས་ནག་བསུབ་ཀྱིས་གཙང་སེལ་བཟོས་ཤིང་། ད་ལྟ་རྒྱ་ནག་གི་ཆོས་ལུགས་དོ་དམ་ལྷན་ཁང་དང་ལུང་ཆེན་དགོན་པ་གཉིས་ཀྱི་གསལ་བསྒྲགས་ལས་གཞན་འབྲེལ་ཡོད་ཡིག་ཆ་ཚང་མ་ནག་བསུབ་བཏང་འདུག་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་དང་ནང་བསྟན་སློབ་གླིང་གི་སློབ་གཙོ་བླ་མ་ཞུའེ་ཁྲེང་ཞེས་པ་འདི་རྒྱ་ནག་ཆེས་མཐོའི་གཞུང་འབྲེལ་ཆོས་ལུགས་མི་སྣ་ཞིག་ཡིན་པ་དང་། ཁོས་རྒྱུན་དུ་ཏང་དང་རྒྱལ་ཁབ་ཀྱི་སྲིད་ཇུས་ལ་བརྟེན་པའི་ཆོས་ལུགས་བདག་གཉེར་དང་ཁྱབ་སྤེལ་བྱ་རྒྱུ་ནི་མཆོག་ཏུ་གྱུར་པའི་ལས་ཀ་ཞིག་ཡིན་ཚུལ། ཏང་གི་དགོས་འདུན་དང་མཐུན་པའི་ཆོས་ལུགས་ཁྱབ་སྤེལ་བྱེད་དགོས་པ་ལ་སོགས་པའི་གཏམ་བཤད་རབ་དང་རིམ་པ་སྤེལ་བ་བཅས་ལས། རྒྱ་ནག་གི་དྲ་དམངས་ཚོས་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་ཞུའེ་ཁྲེང་ལ་དམར་པོའི་བླ་མ་ཞེས་ཀྱང་འབོད་བཞིན་འདུག་ཁོ་ནི་རྒྱ་ནག་གི་མི་རིགས་དང་ཆོས་ལུགས་དོ་དམ་ཨུ་ཡོན་ལྷན་ཁང་གི་འགོ་གཙོ་གཞོན་པ་དང་། རྒྱ་ནག་གི་ནང་བསྟན་སློབ་གླིང་གི་སློབ་གཙོ་ལ་སོགས་པའི་རྒྱ་ནག་གཞུང་འབྲེལ་ཕྱོགས་ཀྱི་ནང་བསྟན་ཆོས་ལུགས་ཀྱི་གོ་གནས་ཆེ་ཤོས་འཛིན་མཁན་ཞིག་ཡིན་པ་རེད་འདུག་ཡང་ཐེངས་འདིར་རྒྱ་ནག་ནང་པའི་བླ་མ་ཞུའེ་ཁྲེང་ཡིས་སྤྱོད་ངན་ཐེར་འདོན་གྱི་ཞུ་གཏུག་ཡི་གེ་ཤོག་གྲངས་95དེ་ལས་ཤོག་བུ་20ལྷག་ནི་བོད་བརྒྱུད་ནང་བསྟན་ཁྲོད་ཀྱི་གསང་སྔགས་ལས་ཕོ་མོ་སྦྱོར་འབྲེལ་མཉམ་ལས་བྱེད་སྟངས་ལ་ལོག་འགྲེལ་དང་སྐྱོན་བརྗོད་ཀྱིས། དེ་ནི་ནང་པའི་ཆོས་ལུགས་ལ་མི་ཚུད་པ་དང་། བོད་བརྒྱུད་ནང་བསྟན་ཁྲོད་ཀྱི་གྲྭ་བ་དང་བླ་མ་ཚོའི་ཉམས་ལེན་ཞན་པོ་ཡོད་པ་ལ་སོགས་པ་གི་ཁུངས་ལུང་མེད་པའི་ཡིག་འབྲུ་བརྒྱ་ཕྲག་མང་པོ་ཞིག་བྲིས་ཡོད་པ་བཅས་ལ། དྲ་ལམ་དུ་བོད་ཀྱི་རྩོམ་པ་པོ་ཚེ་རིང་འོད་ཟེར་སོགས་ཀྱིས་སྐྱོན་བརྗོད་བྱེད་བཞིན་འདུག་རྒྱ་ནག་ནང་པའི་བླ་མ་ཞུའེ་ཁྲེང་ཞེས་པ་དེའི་སྤྱོད་ངན་ཐེར་འདོན་བྱས་པ་དེ་བདེན་པ་ཡིན་མིན་གང་ལྟར་རུང་། དེའི་ནང་དུ་བོད་བརྒྱུད་ནང་བསྟན་གྱི་སྐོར་ལ་ལོག་འགྲེལ་མང་པོ་བྱེད་དོན་ནི་རྡོ་གཅིག་གིས་བྱེའུ་གཉིས་གསོད་ཐབས་ལྟ་བུ་ཡིན་པ་དང་། གཞན་ཡང་ཐེངས་འདིའི་དོན་རྐྱེན་དང་བོད་བརྒྱུད་ནང་བསྟན་གྱི་བར་ལ་འབྲེལ་བ་ཅི་ཡང་མེད་པས། བོད་བརྒྱུད་ནང་བསྟན་ལོག་འགྲེལ་བྱེད་དོན་ནི་ནོར་འཁྲུལ་ཅན་གྱི་བྱེད་སྟངས་ཤིག་ཡིན་པ་ཡང་དཔྱད་བརྗོད་སྤེལ་གྱི་འདུག་ད་ལྟ་འཛམ་གླིང་ཁྱོན་ཡོངས་སུ་མི་ཊུའམ་ང་ཡང་ཞེས་པའི་ལས་འགུལ་འདི་ཡིས་བུད་མེད་ཚོས་མྱོང་བཞིན་པའི་དཀའ་ངལ་རྣམས་ཕྱིར་བསྒྲགས་བྱེད་པར་སྡིངས་ཆ་དང་བློ་སྟོབས་ཆེན་པོ་ཞིག་བསྐྲུན་ཡོད་པའི་གོ་སྐབས་དང་བསྟུན། རྒྱ་ནག་ནང་བུད་མེད་མང་པོ་ཕྱི་ལ་ཐོན་ནས་གོ་གནས་དང་མཚན་སྙན་ངེས་ཅན་ཡོད་པའི་སྐྱེས་པ་ཚོའི་ཀུན་སྤྱོད་ཐེར་འདོན་བྱེད་པའི་ཚ་རླབས་ལྟ་བུ་འཕྱུར་ཡོད་པ་རེད་ལ། གལ་ཏེ་ཐད་ཀར་རྒྱ་ནག་དབུས་གཞུང་དང་འབྲེལ་བ་ཡོད་པའི་མི་སྣ་ཡིན་ཚེ། གནས་ཚུལ་ནག་བསུབ་བཏང་སྟེ། དེའི་སྐོར་ལ་གླེང་སློང་དང་དཔྱད་བརྗོད་སྤེལ་བ་ལ་གཞུང་འབྲེལ་བཀག་སྡོམ་བྱེད་བཞིན་པ་རེད། གཟའ་འཁོར་འདིར་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་རྒྱ་ནག་གི་གྲོང་ཁྱེར་ཅི་ལིན་ནང་དུ་ཡོད་པའི་རྒྱ་ནག་གི་སློབ་དཔོན་ཟུར་པ་གཅིག་ལ་དྲ་རྒྱ་བརྒྱུད་དེ་གནས་འདྲི་ཞུས་པའི་སྐབས་སུ། རྒྱ་མིའི་ཉེན་རྟོག་པས་སློབ་དཔོན་ཟུར་པ་དེའི་གཟིམ་ཤག་གི་ནང་དུ་འཛུལ་ཡོང་ནས་གནས་འདྲི་བཅད་ཡོད་པ་རེད། དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། གནས་ཚུལ་འདི། ཉེ་ཆར་སྤྱི་ཟླ་8པའི་ཚེས་1གི་དགོང་མོར་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་བགྲོ་གླེང་གི་ལས་རིམ་ནང་དུ། རྒྱ་ནག་ཧྲན་ཏུང་སློབ་གྲྭ་ཆེན་མོའི་དགེ་རྒན་ནས་ལས་འཁྱུར་ངལ་གསོ་བྱས་ཡོད་པའི་དགེ་རྒན་ཆེན་མོ་སུང་ཝུན་ཀུང་ལ་ཁ་པར་གྱི་ལམ་ནས་བཅར་འདྲི་བྱེད་བཞིན་པའི་སྐབས་སུ། རྒྱ་ནག་གཞུང་གི་ཉེན་རྟོག་པ་ཁོང་གི་ཁྱིམ་དུ་སླེབས་ནས་བཅར་འདྲི་མཚམས་འཇོག་བྱེད་དུ་བཅུག་ཡོད་པ་དང་། སྐབས་དེར་དགེ་རྒན་ཆེན་མོ་སུང་ཝུན་ཀུང་གིས་བཤད་རྒྱུར། 说又来了，公安又来干扰了。就又来了六个、四个、五个、六个、四个、五个、六个。 ཡང་ཉེན་རྟོག་པ་སླེབས་བྱུང་། ཡང་ཁོ་ཚོ་བར་ཆད་བྱེད་དུ་སླེབས་བྱུང་། ཉེན་རྟོག་པ་བདུན་བརྒྱད་ཅིག་སླེབས་བྱུང་ཅེས་དང་། མི་དམངས་མང་ཚོགས་ཧ་ཅང་དབུལ་བོ་ཡིན་པས། ཁྱོད་ཚོ་ཨ་ཧྥེ་རི་ཁར་སོང་ནས་དངུལ་གང་བྱུང་དུ་མ་གཏོར་རོགས། འདི་ལྟར་གང་བྱུང་དུ་དངུལ་གཏོར་ན་རྒྱལ་ཁབ་དང་སྤྱི་ཚོགས་གང་ལ་ཡང་ཕན་པ་མེད་ཅེས་བགྲོ་གླེང་གི་མུ་མཐུད་བཞིན་པའི་སྐབས་སུ། རྒྱ་ནག་གི་ཉེན་རྟོག་པས་བཙན་གྱིས་ཁོང་ལ་བཅར་འདྲི་བྱེད་བཞིན་པའི་མཚམས་གཅོད་གྲབས་བྱས་འདུག་པ་དང་། ཁོང་གིས་མཐའ་མ་དེར་ཉེན་རྟོག་པ་ཚོ་ལ། ཁྱོད་ཚོ་འདི་ལྟར་ངའི་ཁྱིམ་ལ་འཛུལ་བ་ནི་ཁྲིམས་འགལ་རེད་ཅེས་དང་། ང་ལ་ངའི་སྨྲ་བརྗོད་ཀྱི་རང་དབང་སྤྲོད་རོགས་ཅེས་བརྗོད་འདུག་ད་ལྟ་དགེ་རྒན་ཆེན་མོ་སུང་ཝུན་ཀུང་བཟའ་ཟླ་གཉིས་ཀ་རྒྱ་ནག་ཅི་ནན་གྲོང་ཁྱེར་གྱི་ཡན་ཙི་རི་གྲོང་དུ་བཟང་བཙོན་གྱི་ཐོག་ནས་བཀག་ཉར་བྱས་ཡོད་པ་དང་། ཁ་པར་སོགས་བརྡ་འཕྲིན་བརྒྱུད་ལམ་གང་དུ་ཡང་ཁོ་ལ་འབྲེལ་བ་བྱེད་ཐུབ་ཀྱི་མེད་པ་རེད། ད་ཐེངས་དགེ་རྒན་ཁོང་ལ་ཨ་རིའི་རླུང་འཕྲིན་ཁང་ནས་བཅར་འདྲི་བྱས་པའི་ནང་དོན་ནི། རྒྱ་ནག་གཞུང་གིས་ཕྱི་འབྲེལ་ལ་ཁ་གཡར་ནས་གང་བྱུང་དུ་དངུལ་གཏོང་གི་ཡོད་པའི་གནད་དོན་གྱི་སྐོར་ནས་ཡིན་ཞིང་། རྒྱ་ནག་གཞུང་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ལ་ཕྱི་འབྲེལ་གྱི་འབྲེལ་བ་འཛུགས་རྒྱུའི་ཆེད་དུ་རོགས་སྐྱོར་ལ་ཁ་གཡར་ནས། རྒྱ་ནག་མི་མང་གི་རྔུལ་ཁྲག་ལ་བརྟེན་ནས་བྱུང་བའི་དངུལ་མང་པོ་རྒྱལ་ཁབ་དེ་དག་གི་ནང་དུ་གཏོང་བཞིན་པར་མི་མང་པོས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ད་རང་སྒ་སྐྱེ་རྒུ་མདོ་ཁུལ་དང་གཞིས་ཀ་རྩེ་ཁུལ་ལ་ས་ཡོམ་བྱུང་བ་སོགས་གཟའ་འཁོར་འདིའི་གསར་འགྱུར་སྙིང་བསྡུས་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ད་རང་པ་སངས་ཀྱི་སྔ་དྲོར་བོད་ཀྱི་ཤར་རྒྱུད་སྐྱེ་རྒུ་མདོའི་ཁུལ་དང་དེ་བཞིན་ནུབ་རྒྱུད་གཞིས་ཀ་རྩེའི་ཁུལ་ལ་ས་ཡོམ་འགུལ་ཚད་མི་འདྲ་བ་འགའ་ཤས་བརྒྱབ་འདུག་ཉེ་ཁུལ་ལ་ཡང་ས་འགུལ་ཚོར་བ་ཞིག་དང་སྲོག་དང་རྒྱུ་ལ་གནོད་སྐྱོན་བྱུང་བའི་སྙན་ཐོ་མཚམས་འདིར་གོ་ཐོས་མི་འདུག་ཤར་ཕྱོགས་ཀྱི་ས་ཁུལ་དེའི་ལྟེ་གནས་ནི་ཨ་ཆེན་གངས་རྒྱབ་ཁུལ་དུ་ཡོད་པ་རྒྱ་མིས་བརྗོད་འདུག་བོད་དུ་ད་རང་གི་ས་ཡོམ་དེ་འགུལ་ཚད་5.3་ཙམ་ཞིག་བྱུང་བ་ཨ་རིའི་ས་དཔྱད་ལས་ཁུངས་ཀྱིས་བརྗོད་འདུག་ཨེ་པལ་ལམ་བོད་སྐད་དུ་ཀུ་ཤུ་རྟགས་ཅན་ཟེར་སྲོལ་ཡོད་པའི་ཨ་རིའི་བཟོ་ཚོང་ཁང་དེ་མ་ཤའི་ཁྲོམ་རའི་ནང་དུ་ཨ་སྒོར་ཁྲག་ཁྲིག་ཆེན་པོ་གཅིག་གི་མ་གནས་ཀྱི་བཟོ་ཚོང་ཁང་ལ་བསྒྱུར་མཁན་འཛམ་གླིང་གི་ལོ་རྒྱུས་ནང་གི་ཐོག་མར་ཁ་ས་བསྒྱུར་འདུག 1976་ལོར་རྩ་བ་ཚུགས་པའི་བཟོ་ཚོང་ཁང་དེས་ཁ་པར་ཨའི་ཕོན་ཟེར་བ་གཙོ་བོར་གྱུར་བའི་ཐོན་སྐྱེད་ཀྱིས་མི་དང་ལས་ཁུངས་ཀྱི་ཉིན་རེའི་བྱེད་སྒོར་འགྱུར་ལྡོག་བཏང་ཡོད་ཅིང་། ཁ་ས་དེའི་མ་ཤའི་ཤེར་འབབ་གཅིག་གི་རྩ་ཨ་སྒོར་207་ལྷག་ཙམ་ཆགས་འདུག་ཛིམ་བྷ་ཝེ་གི་རྒྱལ་ཡོངས་འོས་བསྡུ་དེ་ལས་ཐོག་སྲིད་འཛིན་ཨེ་མ་སན་ནང་ཀ་ཝ་ཝ་ལ་ཐོབ་པ་དེ་རིང་གཞུང་འབྲེལ་གསལ་བསྒྲགས་བྱས་སོང་། འོས་བསྡུའི་གྲངས་འཛུགས་ལ་ལྟ་ཞིབ་ལ་ཕེབས་པའི་ཡུ་རོབ་མཉམ་འབྲེལ་གྱི་མི་སྣ་ཚོས་གསུངས་གསལ་ལ། འོས་བསྡུ་དེའི་སྐབས་སུ་མི་མང་ལ་སུན་གཙེར་བྱུང་བ་དང་གསར་འགོད་པ་ཕྱོགས་སུ་ལྷུང་བ་དེ་འདྲ་དང་འོས་བསྡུ་ལྷན་ཚོགས་ལ་ཡིད་ཆེས་བློས་འགེལ་མེད་པ། འོས་བསྡུའི་གྲུབ་འབྲས་ཀྱི་གསལ་བསྒྲགས་འགྱངས་པ་ཞིག་མ་ཚད། རྒྱལ་ས་ཧ་ར་རེ་རུ་དམག་མིའི་འགྲེམས་འཇོག་ཚད་ལས་བརྒལ་བ་ཞིག་གསུངས་པ་དེས་རྒྱལ་ཁབ་དེ་ལ་རྒྱལ་སྤྱི་ནས་བཀག་སྡོམ་གྱི་ཆད་པ་ཡོད་པ་དེ་ཕྱིར་འཐེན་པའི་ཆ་རྐྱེན་བསྐྲུན་མི་འདུག་འོས་བསྡུ་དེའི་རིང་ལ་མི་དྲུག་ཙམ་དམར་གསོད་དང་14་ཙམ་རྨས། 16་ཙམ་འཛིན་བཟུང་བྱུང་འདུག་གཞུང་འཛིན་ཚོགས་པ་དང་ཕྱོགས་འགལ་ཚོགས་པ་གཉིས་ཀ་ཡིས་རང་རང་ལ་ཐོབ་པ་གསལ་བསྒྲགས་བྱས་ཡོད་པ་དང་། ད་དུང་ཕྱོགས་འགལ་ཚོགས་པའི་ངོས་ནས་ངོ་རྒོལ་བྱུང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གདམ་རྒྱུའི་རྒྱལ་ཡོངས་སུ་བར་བརྒལ་གྱི་འོས་བསྡུ་ཞེས་པ་གཅིག་རིང་མིན་ཕྱི་ཟླ་11་གི་ནང་དུ་འཁོར་གྲབས་ཡོད་པའི་སྔོན་ཚུད་འདིར་འོས་ཤོག་འཕང་མཁན་མི་མང་གི་བསམ་བློར་ཤུགས་རྐྱེན་གཏང་རྒྱུའི་བྱེད་སྒོ་ནི་ལེགས་པར་གཏིང་ནས་སྤེལ་ཟིན་པ་ཞིག་དྲ་རྒྱ་ཕེ་སི་བུག་དང་ཊུའི་ཊར་སོགས་ཀྱི་ཐོག་མངོན་གསལ་བྱུང་འདུག་སུས་བརྩམས་ཡོད་མིན་གསུང་རྒྱུར་བཟོ་ཚོང་ཁང་སྒེར་པ་དང་གཞུང་གི་ལས་བྱེད་ཚོས་ད་ལྟ་ཟོན་གནང་གི་ཡོད་ཀྱང་། ངོ་དེབ་ཀྱི་དྲ་ཤོག་དང་ཨིན་སི་ཊ་གྷ་རམ་གྱི་དྲ་ཤོག་32་ཙམ་གཟའ་འཁོར་འདིར་སྒོ་བརྒྱབ་པའི་རྒྱུ་མཚན་ནི། ཨ་རིའི་འོས་བསྡུ་ལ་ཤུགས་རྐྱེན་གཏང་རྒྱུའི་བྱེད་སྒོ་ཕན་ཚུན་བསྒྲིགས་ནས་དྲ་ཤོག་དེ་ཚོའི་ཐོག་བརྩམས་བཞིན་པ་ཞིག་མངོན་གསལ་བྱུང་བར་བརྟེན་སྒོ་བརྒྱབ་པ་གསུངས་སོང་། ཁ་ས་ཨ་རིའི་བདེ་འཇགས་ལས་སྣེ་གཙོ་གྲས་ཁག་ཅིག་སྲིད་འཛིན་གྱི་ལས་ཁུངས་སུ་ཕེབས་ཏེ་ཨུ་རུ་སུ་དང་དེ་བཞིན་གཞན་གྱིས་ཨ་རིའི་ཆབ་སྲིད་ཀྱི་འོས་བསྡུ་ལ་ཤུགས་རྐྱེན་བཟོ་རྩིས་ཡོད་པ་ཐུགས་འཚབ་བསྟན་ཡོད་པ་རེད། བྱང་ཀོ་རི་ཡའི་དམར་ཤོག་ཚོགས་གཙོ་ཀིམ་ཇོང་ཨུན་གྱིས་ཨ་རིའི་སྲིད་འཛིན་ཁྲམ་ལ་གཟའ་འཁོར་འདིར་གནས་བྲིས་ཤིག་ཕུལ་ཡོད་པ་དེ་ནི་ཁོང་རྣམ་པ་གཉིས་ཀྱི་མཇལ་འཕྲད་ཀྱི་སྐབས་སུ་དོན་དག་འགྲིག་པ་རྣམས་རྒྱུན་སྐྱོང་བ་ཞིག་གི་ཆ་ཤས་ཡིན་པ་ཕོ་བྲང་དཀར་པོའི་ལས་བྱེད་ཀྱིས་གསུངས་སོང་། སྔར་ཀོ་རི་ཡའི་དམག་གི་སྐབས་སུ་བྱང་ཀོ་རི་ཡའི་ས་ཐོག་ལ་འདས་གྲོངས་སོང་ཡོད་པའི་ཨ་རིའི་དམག་མི་ཚེ་འདས་ཚོའི་ཕུང་པོ་55་རུས་པ་བྱང་ཀོ་རི་ཡ་ནས་ལྷོ་ཀོ་རི་ཡ་ལ་དབོར་ཡོད་པ་རྣམས་གཟའ་ལྷག་པར་ལྷོ་ཀོ་རི་ཡ་ནས་ཨ་རིའི་མངའ་སྡེ་ཧ་ཝཱི་ལ་འབྱོར་ཏེ་བརྟག་དཔྱད་གནང་བཞིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕམ་པེ་ནི་དེ་རིང་སིང་ག་པུར་རུ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10འི་མཐུན་ཚོགས་ཀྱི་ཚོགས་ཆེན་ལ་ཕེབས་ཡོད་པ་རེད། ཁ་ས་མ་ལེ་ཤི་ཡ་རུ་རྒྱལ་ཁབ་དེའི་སྲིད་བློན་གསར་པ་མ་ཧ་ཐིར་མོ་ཧ་མད་ལ་མཇལ་འཕྲད་གནང་ཞིང་། དེ་རིང་ཏུར་ཀི་དང་རྒྱ་མིའི་ཕྱི་སྲིད་བློན་ཆེན་ཝང་དབྱི་སོགས་པར་ཞོར་འཕྲད་གནང་འདུག་བྱང་ཀོ་རི་ཡ་དང་ལྷོ་རྒྱ་ནག་རྒྱ་མཚོ། འབར་མའི་རོ་ཧིན་ཇའི་སྐོར་སོགས་ནི་ཕྱི་སྲིད་དྲུང་ཆེའི་ཨེ་ཤི་ཡར་ད་རེས་ཀྱི་ཕྱོགས་བསྐྱོད་འདིའི་སྐབས་གླེང་སློང་གནང་རྒྱུའི་གྲོས་འཆར་གནང་འདུག་ཨ་རིའི་རྒྱང་སྲིང་ཁང་VOA་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་ཝ་ཤིང་ཊོན་ནས་བོད་ལ་རླུང་འཕྲིན་གྱི་ཐད་ཀར་རྒྱང་སྲིང་ཡོད། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གང་ས་ནས་གསན་རྒྱུ་དང་གཟིགས་རྒྱུ་ཡོད།